ཨོ་ལྷན་རྒྱས་ཚོ། དེ་རིང་ང་དེ་ནིའུ་ཡོག་གི་སྤྱི་ཁང་མདུན་ལ་ཡ་འདི་ནིའུ་ཡོག་བཞུགས་མཁན་འཆི་མེད་གཡུ་སྒྲོན་ལགས་མཇལ་སོང་། མོ་རང་གིས་ད་ཉེ་ཆར་མི་ཚེ་ཟེར་ཅིག་དྲ་རྒྱ་ཅིག་སྒོ་ཕྱེ་གནང་ཤག་འདི་གཙོ་བོ་དེ་ག་རེ་ཤག་ཟེར་ན། ང་རང་ཚོ་བོད་པ་ནང་ཁུལ་ལ་ཡ་ཨ་ནི་ཅིག་ཕར་ཚུར་བཟའ་ཚང་སྒྲིག་དགོས་ནི་རེད། གྲོགས་པོ་སྒྲིག་དགོས་ནི་རེད། ག་རེ་ཡོད་ནའི་འདི་ཐོག་ལ་རེད་ཤག་ཞིབ་ཕྲའི་འགྲེལ་བཤད་དེ་མོ་རང་གིས་ད་ལྟ་སྐྱོན་གྱི་རེད། གསན་རོགས་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་འཆི་མེད་གཡུ་སྒྲོན་ཡིན། ནིའུ་ཡོག་ནིའུ་ཇར་སི། ད་མི་ཚེ་ཌོཊ་ཀོམ་འདི་དོན་དག་སྙིང་པོ་ད་ང་གི་དོན་དག་ང་ཚོ་བོད་པ་ད་བོད་པ་ཉུང་ཉུང་འདི་ཕྱི་རྒྱལ་ག་བ་ག་ས་ལ་ཁྲམ་འདི་འདུག་ད་བོད་པ་གཅིག་གཅིག་ལ་ཐུག་ཡས་དཀའ་ལས་ཁག་པོ་ཆགས། ཨ་ནི་འདི་སྒང་ལ་བོད་པ་ཕྱི་རྒྱལ་སླེབས་དུས་ད་མང་ཆེ་དམིགས་ཡུལ་ནང་རོགས་པ་བྱེད་ཆེད་དུ་ར། ད་ནང་རོགས་པ་བྱེད་ཆེད་དུ་ལས་ཀ་བྱེད། ཨ་ནི་དཀའ་ལས་བརྒྱབ་ནི་འདི་འདྲས་བྱེད་དུས་སོ་སོ་མི་ཚེ་ལ་འཐུས་ཤོར་འགྲོ་བ་བྱས། ཨ་ནི་ད་ལོ་30་ནས་40་ལས་ལ་ཞེ་དྲག་མ་འགོར་བ་མིག་བི་ལིང་གཅིག་ལ་ལོ་40་ཆགས་ཡ་ཅིག་བྱས། ཨ་ནི་རོགས་པ་མ་ཐུག་ཡས་དཀའ་ལས་ཁག་པོ་ཅིག་བྱས། འདི་ཆགས་དུས་ག་ལ་ད་ངའི་མི་ཚེ་བཟོ་དུས་ག་ལ་ལོ་15་འདི་ཚོ་ལ་ཡ་བོད་པ་གི་བོད་པ་ཐུག་ཡ་བྱས། ཨ་ནི་ལོ་འབྲིང་ང་ད་ལོ་40་ད་ནང་མི་གི་དོན་དག་ལ་ག་ལ་བར་སེ་ཀི་རི་ཕའི་སི་བྱིན་ལྷག་འདི་རྒྱུ་འདི་ཚོ་ལ་ཡང་ཁོ་རང་ཚོ་ལ་རོགས་པ་ཐུག་ཡ་ཆེད་དུ་འདི་བྱས་དམིགས་ཡུལ་གཅིག་ཨ་ནི་དམིགས་ཡུལ་གསུམ་པ་འདི་ག་རེ་ལབ་ན། ད་ང་ཚོ་བོད་པ་ཕྱི་རྒྱལ་སླེབས་ནི་ད་ལོ་ད་20་འགྲོ་གི་ཡོད་རེད། ད་བོད་པ་མང་པོ་ཞེ་པོ་ཅིག་སྤོས་རེད། ཨ་ནི་དེ་དུས་ད་ཕྱི་རྒྱལ་ཡོང་ཡ་དང་འདི་བར་ལ་ཁྱོ་ག་སྐྱེ་དམན་མང་པོ་ཅིག་ད་ཁ་བྲལ་བ་འགྲོ་འཐེན་ཐུབ་མ་ཐུབ། ཨ་ནི་བཟའ་ཚང་ཁ་བྲལ་བྱེད་དུས་གཅིག་པུ་ལྷག་ན་ཕྱི་ལོགས་ལུང་པ་ལ་སེམས་པ་གི་དཀའ་ངལ་མང་པོ་ཅིག་ཆགས་ཀྱི་འདུག་ཨ། འདི་བྱས་ནས་ཨ་ནི་ད་ལོ་ཚད་ཆུང་བ་བྱས། ལོ་ཚད་འབྲིང་བ་བྱས། ལོ་ཚད་ཆེ་བ་ཚང་མ་ལ་རོགས་པ་ད་འབྲེལ་མཐུད་བྱེད་ཡས་ཅིག་གི་ང་དམིགས་ཡུལ་ཅིག་སྒང་ལ་ཨ་ནི་མི་ཚེ་ཌོཊ་ཀོམ་འདི་འགོ་བཙུགས་པ་རེད། མི་ཚེ་ཌོཊ་ཀོམ་འདི་ད་ལྟ་ད་ངའི་དམིགས་ཡུལ་འདི་ཕྱི་རྒྱལ་རེད་བ། ཕྱི་རྒྱལ་ད་ག་བ་ག་ས་ལ་རེད། ད་ང་ལ་འབྲེལ་བ་བྱེད་མཁན་ད་ལྟ་ཨེབ་མི་ཚེ་ཌོཊ་ཀོམ་ནང་ལོགས་ལ་ཨེབ་ལི་ཀེ་ཤན་ནང་ལོགས་ལ་ད་མི་700་འདུག་ར། ག་བ་ག་ས་རེད། ད་ཡུ་རོབ་ལ་གོ་རེད། ད་ཨ་རི་ནང་སི་ཊེ་ཊི་ག་བ་ག་ས་ཡིན་འདུག་ག་ལ། ངེད་ཀྱི་ད་ལྟ་ཨེབ་འདི་ཏིས་ཅིག་ད་ལྟ་དཀའ་ལས་ཁག་པོ་ཡུ་ཛར་ཕི་རེན་ལི་ཆགས་མ་ཐུབ་ཅིག་དཀའ་ལས་ཁག་པོ་ཆགས་ཀྱི་འདུག་ར། འདི་ཡིན་འདུག་ག་ལ། ད་དེ་རིང་ང་དམིགས་བསལ་དེ་ལ་ཡོང་ཡ་འདི་ང་གི་ད་ག་ལ་འཛམ་གླིང་ཡོངས་ལ་ད་ང་བོད་པ་ཁྱབ་ས་ཚང་མ་ལ་ཁྱབ་མ་ཐུབ་ན་ཡང་ཁ་ཡོད་ལག་ཡོད་ཀྱི་ནིའུ་ཡོག་ནང་ལོགས་ཀྱི་མི་མང་གི་ག་ལ་འོ་རེད། དཀའ་ངལ་འདི་སེལ་ཐབས་བྱེད་ཐུབ་ཀྱི་རེད་བསམ། ང་རང་གི་དམིགས་ཡུལ་འདི་བོད་པ་གཅིག་ལ་སེམས་ཀྱི་སྐྱིད་པོ་ཆགས་ན། བོད་པ་མི་མང་མང་རུ་འགྲོ་ན། ག་ལ་འོ་རེད། ད་བོད་པ་ནང་ལོགས་ལ་ང་ཚོ་ཀལ་ཅར་འདི་པི་རི་ཛརབ་བྱེད་ཐུབ་ན། འདི་བསམ། མི་ཁ་ཤས་ང་ལ་འབྲེལ་བ་ཡང་བྱེད་ཐུབ་ཀྱི་རེད། ཕོན་ནམ་བར་སྒང་ལ་347-484-8761། ཨ་ནི་ཝེབ་སའིཊ་ནང་འགྲོ་བ་འདྲ་བྱས་ན་མི་ཚེ་ཌོཊ་ཀོམ། MET མེཊ་ར། SEY.com ནང་འགྲོ་བ་འདྲ་བྱས་ན་ཨ་ནི་ད་ལྟ་དེ་ལ་ཨེབ་ལི་ཀེ་ཤན་ཡོད་རེད། ཨེབ་ལི་ཀེ་ཤན་ནང་ལ་དྲི་བ་ཁ་ཤས་ཡོད་རེད། ད་ང་ལ་གལ་ཆེ་ཤོས་ག་རེ་དགོས་རེད་ལབ་ན། པར་འདི་བྱས། ཨ་ནི་སོ་སོ་ལུང་པ་ག་པར་བསྡད་ཀྱི་ཡོད། ལས་ཀ་ག་རེ་བྱེད་ཀྱི་ཡོད། ཨ་ནི་སོ་སོ་ལ་རོགས་པ་ག་འདྲས་འདྲ་བོ་ཞིག་འཚོལ་གྱི་ཡོད། ཁ་ཤས་ཅིག་ཧ་གོ་བ་འདྲ་བྱས་ན་ཨ་ནི་ང་རང་ཡིན་ན་རོགས་པ་བྱེད་ཡ་ལ་ལས་སླ་འདུག་ཨ་ནི་མི་ཚེ་ཌོཊ་ཀོམ། METSEY.com། ཨིན་ཕོར་མེ་ཤན་ག་རེ་སྤྲད་པ་འདྲ་བྱས་ན་ང་དང་ཨ་ནི་ཁྱོད་རང་ཚོ་བུ་བུ་མོ་མ་གཞི་ནང་ལོགས་རང་བསྡད་ཀྱི་རེད། འདི་གི་ཨ་ནི་ང་རང་ངོས་ནས་ཡིན་ན་སོ་ཤལ་སར་བིས་རང་བསམ་གྱི་ཡོད་རེད་བ། ཚང་མ་གི་མཉམ་རུབ་བྱེད་རོགས་གྱིས། འདི་བེ་སིག་དྲི་བ་བཞི་ལྔ་ཅིག་ཡོད་རེད། འདི་ང་ཝེབ་སའིཊ་ནང་མཐོང་གི་རེད་རོ། འདི་བྲིས་ཐུབ་པ་འདྲ་བྱས་ན་ཨ་ནི་ང་རང་གི་རོགས་པ་བྱེད་དགོས་བསམ་ན་རོགས་པ་བྱེད་ཐུབ་ས་རེད་རོ། རོགས་པ་བྱེད་ཐུབ་པ་འདྲ་བྱས་ན་ཨ་ནི་ང་ཚོ་བོད་པ་ནང་ལོགས་ལ་མི་གི་ཚུར་ལ་ག་ལ་བ་ད་ལས་ཀ་འདི་སྒྲུབ་པ་འདྲ་བྱས་ན་ཨ་ནི་སེམས་ཤུགས་སྐྱེས་ནི་ད་དུང་ཡང་ཀོ་མུ་ནི་ཊི་སར་བིས་བྱེད་ཡ་ལ་སེམས་ཤུགས་སྐྱེ་གི་རེད་བ། ཨ་ནི་འདི་བྱས་ནི་སེམས་ཤུགས་འདི་ད་དུང་སྐྱེ་བཅུག་ཡ་ལ་སྐད་ཆ་བཤད། ཨ་ནི་རང་གི་ད་ད་ལྟ་སོ་ཤལ་མི་ཌི་ཡ་གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི་ག་ལ་བ་ད་ཁྱབ་སྤེལ་ལ་རོགས་པ་བྱེད་པ་དེ་ལ་ཐུགས་རྗེ་གནང་། མོ་རང་རང་ཡང་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན།